ང་ས་གླང་། ཐ་བ་ཐབ། གླང་། ཐ་བ་ཐབ། གླང་ཐབ། གླང་ཐབ། ནམ་རྒྱུན་ང་ཚོས་ཐབ་ཐབ་ཐབ་ལབ་ཡོད་རེད། འདི་ལ་གླང་ཐབ་ཟེར། ནི་ར་ལ་བཏགས་རླ་ང་ས་རླངས། ར་ལ་བཏགས་རླ་ང་ས་རླངས། ར་ཛ་བཏགས་རྫ་ས་རྫས། ར་ཛ་བཏགས་རྫ་ས་རྫས། ར་ཛ་བཏགས། ར་ཛ་བཏགས། རྫ་ས་རྫས། རྫ་ས་རྫས། རླངས་རྫས། རླངས་རྫས། ཧ། ཧ། ཡ་ང་ཡང་། ཡ་ང་ཡང་། ཧ་ཡང་། ཧ་ཡང་། ཁ་ན་རོ་ཁོ་ག་ཁོག་ཁ་ན་རོ་ཁོ་ག་ཁོག་ལ་ད་བཏགས་ལྡ་གི་གུ་ལྡི་ར་ལྡིར། ལ་ད་བཏགས་ལ་ད་བཏགས་ལྡ་གི་གུ་ལྡི་ར་ལྡིར། ཁོག་ལྡིར། ཇ། ཇ། ད་མ་དམ། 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 ཕ་ན་རོ་ཕོ་ར་ཕོར། ཕ་ན་རོ་ཕོ་ར་ཕོར། པ། ཕོར་པ། ཕོར་པ། ཚ་ལ་ཚལ། ཚ་ལ། ཏ་ལ་བཏགས་ཏླ་ང་ཏླངས། ཚལ་ཏླངས། ཚལ་ཏླངས། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་ས་སྐྱོགས། ས་ཀ་བཏགས། ས་ཀ་བཏགས་སྐ་ཡ་བཏགས། Why is the room out? སྐྱ་ན་རོ་སྐྱོ་ག་ས་སྐྱོགས། Why is there white and blue? ཨོ་ཡ་ཐུགས་རྗེ་ཆེ། ཡ་དེ་རྗེས་ལ་དེ་ཡིན་ད། དེ་ད་གཞན་པ་ཚང་མ་སྐད་བཀག་བསྟན་འཛིན་ནོར་འཛོམས། བསྟན་འཛིན་ནོར་འཛོམས་སྐད་བཀག་ལོ། ལྷ་བཟང་ཚེ་རིང་། ཁང་གསར་གསལ་སྒྲོན། བསྟན་འཛིན་ཟླ་མཛེས། ཨ་ནི་བསྟན་འཛིན་མཆོག་འདི་ཡིན་ད། དགྲ་འདུལ་ཀུན་བཟང་། རང་ཚོ་བཞི་ཡིན་ད་ལོ། སྐད་ལོ། དགྲ་འདུལ་ཀུན་བཟང་། ཨ་ནི་ལྷ་བཟང་ཚེ་རིང་། ཁང་གསར་གསལ་སྒྲོན། བསྟན་འཛིན་ཟླ་མཛེས། རང་ཚོ་བཞི་ཡིན་ད་ལོ། ར་ལ་བཏགས་རླ་ང་ས་རླངས། ར་ལ་བཏགས་རླ་ང་ས་རླངས། ར་ལ་བཏགས་རླ། ར་ལ་བཏགས། ར་ལ་བཏགས། རླ་ང་ས། རླ་ང་ས། རླངས། རླངས། ཐ་བ་ཐབ། ཐ་བ་ཐབ། རླངས་ཐབ། རླངས་ཐབ། ར་ལ་བཏགས་རླ་ང་ས་རླངས། ར་ལ་བཏགས་རླ་ང་ས་རླངས། ར་ཛ་བཏགས་རྫ་ས་རྫས། ར་ཛ་བཏགས་རྫ་ས་རྫས། ར་ཛ་བཏགས། ར་ཛ་བཏགས། རྫ་ས་རྫས། རྫ་ས་རྫས། རླངས་རྫས། རླངས་རྫས། ཧ། ཧ། ཡ་ང་ཡང་། ཡ་ང་ཡང་། ཧ་ཡང་། ཧ་ཡང་། ཁ་ན་རོ་ཁོ་ག་ཁོག་ཁ་ན་རོ་ཁོ་ག་ཁོག་ལ་ད་བཏགས་ལྡ་གི་གུ་ལྡི་ར་ལྡིར། ལ་ད་བཏགས་ལྡ་གི་གུ་ལྡི་ར་ལྡིར། ཁོག་ལྡིར། ཁོག་ལྡིར། ཇ། ཇ། ད་མ་དམ། ད་མ་དམ། ཕ་ན་རོ་ཕོ་ར་ཕོར། ཕ་ན་རོ་ཕོ་མ་ཕོར། པ། པ། ཚ་ལ་ཚལ། ཚ་ལ་ཚལ། ས་ལ་བཏགས་སླ་ང་ས། ས་ལ་བཏགས་སླ་ང་སླངས། ས་ལ་བཏགས་སླ་ང་སླངས། ས་ཀ་བཏགས་སྐ་ཡ་བཏགས། ས་ཀ་བཏགས་སྐ་ཡ་བཏགས། སྐྱ་ན་རོ་སྐྱོ་ག་ས་སྐྱོགས། སྐྱ་ན་རོ་སྐྱོ་ག་ས་སྐྱོགས། ས་ཀ་བཏགས་སྐ་ཡ་བཏགས། ས་ཀ་བཏགས་སྐ་ཡ་བཏགས། སྐྱ་ན་རོ། སྐྱ་ན་རོ། སྐྱོ་ག་ས་སྐྱོགས། སྐྱོ་ག་ས་སྐྱོགས། ཨོ་ཡ་ཐུགས་རྗེ་ཆེ། ཡ་དེའི་རྗེས་ལ་བསྟན་འཛིན་ཆོས་ཀུན། བསྟན་འཛིན་དབྱངས་སྒྲོན། ཨ་ནི་བཀྲ་ཤིས་མཚོ་མོ། བསྟན་འཛིན་ལྷ་མོ་ཚར་སོང་། རྒན་ལགས་ཚར། ཡ་ཡ་ཨ་ནི་དེ། བསྟན་འཛིན་ཆོས་ཀུན། བསྟན་འཛིན་དབྱངས་སྒྲོན། བཀྲ་ཤིས་མཚོ་མོ། ཨོ། བཀྲ་ཤིས་མཚོ་མོ་ཚར་སོང་། ཚར་སོང་། ཚར་སོང་ཚར་མ་སོང་། ཚར་སོང་། ཡ་ཡ། ཡ་ཡིན་ད། བསྟན་འཛིན་དབྱངས་སྒྲོན། བསྟན་འཛིན་ཆོས་ཀུན། ཨ་ནི་བསྟན་འཛིན་བྱང་ཆུབ། རང་ཚོ་གསུམ་མཉམ་དུ་ཀློག་ཤོག་ལོ། ར་ལ་བཏགས་རླ། ར་ལ་བཏགས། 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 སླ་ང་ས་སླངས། སླ་ང་ས་སླངས། ཐ་བ་ཐབ། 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 སླངས་ཐབ། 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 ར་ལ་བཏགས་རླ་ང་ས་རླངས། ར་ལ་བཏགས་རླ་ང་ས་རླངས། ར་ཛ་བཏགས་རྫ་ས་རྫས། ར་ཛ་བཏགས་རྫ་ས་རྫས། རླངས་རྫས། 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 ཧ། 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 ཡང་ང་ཡང་། ཡང་ང་ཡང་། ཧ་ཡང་། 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 ཁ་ན་རོ་ཁོ་ག་ཁོག་ཁ་ན་རོ་ཁོ་ག་ཁོག་ལ་ད་བཏགས་ལྡ་གི་གུ་ལྡི་ར་ལྡིར། ལ་ད་བཏགས་ལྡ་གི་གུ་ལྡི་ར་ལྡིར། ཁོག་ལྡིར། ཁོག་ལྡིར། ཇ། ཇ། ད་མ་དམ། ད་མ་དམ། དམ། ཕ་ན་རོ་ཕོ་ར་ཕོར། ཕ་ན་རོ་ཕོ་ར་ཕོ་ར་ཕོར། པ། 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 ཚ་ལ་ཚལ། ཚ་ལ་ཚལ། ས་ལ་བཏགས་སླ་ང་སླང་། ས་ལ་བཏགས་སླ་ང་སླང་། ས་ཀ་བཏགས་སྐ་ཡ་བཏགས། ས་ཀ་བཏགས་སྐ་ཡ་བཏགས། སྐྱ་ན་རོ། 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 སྐྱོ་ག་ས་སྐྱོགས། སྐྱོ་ག་ས་སྐྱོགས། ཨོ་ཡ། ད་ཡིན་ད། ཚང་མ་མཉམ་དུ་ཡིན་ད། ཚང་མ་མཉམ་དུ། ཚང་མ་སྐད་ལོས། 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 ཨོ་ཡ། ཚང་མ་སྐད་ལོས། ཡིན་ད། གླང་ཐབ། གླང་ཐབ། གླང་རྫས། གླང་རྫས། ཧ་ཡང་། ཧ་ཡང་། ཁོག་ལྡིར། ཁོག་ལྡིར། ཇ་དམ། ཇ་དམ། ཕོར་པ། ཕོར་པ། ཚལ་སླང་། ཚལ་སླང་། སྐྱོ། སྐྱོ། ཨོ་ཡ། འདི་ན་མཐོང་མ་མྱོང་རྒྱུ་ག་རེ་འདུག་བསྟན་འཛིན་ཟླ་མཛེས། འདི་ན་མཐོང་མ་མྱོང་རྒྱུ་ག་རེ་འདུག་གླང་རྫས། གླང་རྫས། འོ་འདི་མཐོང་མྱོང་། འདི་རྒྱ་གར་ལ་འདུག་ཨིན་ཌི་ཡ་ལ་འདུག་ཡོད་མ་རེད་ད། འོ་ཡ། གཞན་པ་སུས་མཐོང་མྱོང་། བསྟན་འཛིན་ལྷ་བཟང་ཚེ་རིང་། འདི་ན་མཐོང་མ་མྱོང་རྒྱུ་ག་ཚོད་འདུག་ག་རེ་འདུག་གླང་རྫས། གླང་རྫས་བྱས། འོ་ཡ། ཚང་མ་དགྲ་འདུལ་ཀུན་བཟང་། འདི་ན་མཐོང་མ་མྱོང་རྒྱུ་ག་རེ་འདུག་གླང་རྫས། ཨོ་ཡ། ཚང་མ་གླང་རྫས། ཨོ་ཡ། མཐོང་མི་འདུག་ངས་ཚང་མ་གླང་རྫས་བསྐུར་ཡོང་ལོ། ཚང་མ་གླང་རྫས་རེ་རེ་རེ་བསྐུར་ཡོང་། ཨོ་ཡ། ད་ངེད་ཀྱི་འདི་པར་འདི་དང་ད་ནང་བཞིན་གྱི་འདི་གཉིས་ཆ་པར་རྒྱབ་བྱས་བསྐུར་ཡོང་གོ། འདི་གཉིས་ཆ་པར་རྒྱབ་བྱས་བསྐུར་ཡོང་། ཡག་པོ་ཕྱིན་སྦྱངས་ཤོག་ལོ། གོ་ཚོད་ཟེ། ངེད་ཀྱི་པར་རྒྱབ་བྱས་འདུག་ལྟ། རང་ཚོ་ལྟ། ཁ་ཤས་ལྟ་ཡི་མི་འདུག་ལྟ། གལ་སྲིད་སང་ཉིན་མ་ལྟ་ཕྱིན་ན་གཞས་བཏང་ཡ་རེད་ད། ལན་ཡིན་ད། ངས་ལམ་སང་མཐོང་གི་རེད་ད། ཕར་ཕྱོགས་དེ་ལ་མིག་ཐོན་གི་རེད་ད། ལྟ་ཤོག་མ་གཏོགས། ཡ་ཡ། ཨ་ནི་ད་དུང་ཡང་བསྐྱར་འགོ་ནས་ཡང་བསྐྱར་ང་ཚོ་གཅིག་ད་ལྟ་འགྲོ་ཡ་མ་རེད། བསྟན་འཛིན་ཆོག་གི་ཡིན་ད། བསྟན་འཛིན་ཆོག་གི་ཡིན་ད། ད་ལྟ་འགྲོ་ཡ་མ་རེད། བསྟན་འཛིན་ཆོག་གི་རེད་ད། ཡ་བསྟན་འཛིན་ཆོག་གི་ཡིན་ད། ངས་རྗེས་ལ་ལབ་ཤོག་བསྟན་འཛིན་ཆོག་གི། ཡ་བསྟན་འཛིན་ཆོག་གི། གླང་ཐབ། བསྟན་འཛིན་ཆོག་གི་ཡིན་ད། དེ་ནི་གླང་ཐབ། གླང་རྫས། གླང་རྫས། ཧ་ཡང་། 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 ཁོག་ལྡིར། ཇ་དམ། ཇ་དམ། ཕོར་པ། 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 ཚལ་སླང་། ཚལ་སླང་། སྐྱོགས། སྐྱོགས། ཨོ་ཡ། ཚང་མ་སྐད་ལོས་དང་། ཚང་མ་སྐད་ལོས་དང་། ཚང་མ་སྐད་ལོས་ཤིག་ཚང་མ་སྐད་ལོས། ཚང་མ་སྐད་ལོས་ཤིག་ཨོ་ཡ། ཡིན་ད། བསྟན་འཛིན་འཇིགས་མེད་ཡིན་ད། ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་ཏི་ཏི་ཏི། ཨོ་ཡ། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ཚང་མ་ལ་ཐུགས་རྗེ། ཨོ་ཡ། ད་ངེད་ཀྱིས་འདི་ནས་པར་གཉིས་བསྐུར། ཡག་པོ་ཅིག་སྦྱངས་ཤོག་ལོ། ཨོ་ཡ། ཚང་མ་ཡག་པོ་ཅིག་སྦྱངས། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། སང་ཉིན་མཇལ་ཡོང་། ཨོ་ཡ། སང་ཉིན་མཇལ་ཡོང་། ཨོ་ཡ། སང་ཉིན་མཇལ་ཡོང་།